Happy birthday. जो हमने कपड़ा दिया, किसी ने नहीं पहना, है ना? इसको पहनाया था सुबह में, अभी खोला। आए तेरे। 1 बजे में खोल दिया। क्यों? क्यों खोला? गंदा कर लिया था। अच्छा, अच्छा, अच्छा। ये तो बहुत साफ है अभी। रुको, अभी चिप्स लेके आ रहा है, चिप्स खाएगा? आए, ये कितने साल का है? 1 साल का। आए तेरे के। སྙིང་རྗེ་འདི་སྙིང་རྗེ་འདི། འདི་སྙིང་རྗེ་འདི། ལོ་1 ལ། ལོ་1། ཟླ་བ་7ནས་ཧོན་པ་རྒྱག་འགོ་ཚུགས་ལ། 2 साल 2 महीने। ये 2 साल का है? ये 1 साल का है? दोनों में एक ही हाइट। पापा छोटा है। ཨ་ལ། अरे तेरे क्या? पापा छोटा है? हाइट में हुआ है। इसका पापा तो बहुत बड़ा। ये तुम्हारी गलती नहीं है इसमें। है ना? ये तो पापा के जैसा ये लंबा है। སྙིང་རྗེ་ལ། སྙིང་རྗེ། སྙིང་རྗེ། अभी जब है ना, जब हम जाएंगे ना, जाने से पहले कपड़ा रख के जाएंगे, हाँ, ये लोग बोले। पहना देना। वाला है तो फिर कहाँ जाएगा? लॉकडाउन लगने वाला है। बोल रहा है 1 तारीख को लॉकडाउन लगेगा। हम लोग ने तो नहीं सुना न्यूज़ में भी। हाँ, न्यूज़ में बोल रहा है। No, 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 हाँ, हाँ। बोल रहा है 1 तारीख को लॉकडाउन लगेगा। कौन बोल रहा है? न्यूज़ में? हाँ। पक्का। ཅིབ་སི་སླེབས་སོང་། ཅིབ་སི་སླེབས་སོང་། དེ་ཤེས་རབ་ཤེས་རབ། ལོ་1དང་ག་འདྲ་ཕོ་བ་ཡོང་ཡོད། ཅིབ་སི་ལ་སོང་ན་གི། ये बिस्कुट खाता है, वो मिर्ची वाला वापस कर दो, बिस्कुट ले लेना। ཨ་མ་ཤེས། འདི་མེ་ཟ་གི་མ་རེད་ས། འདི་ཟ་གི་མ་རེད། मैं नहीं जाऊंगा। ये बिना मिर्ची वाला सर। ये। གཡུག་ཤག་སྔོན་པོ་དེ་གཡུག་སྙིང་རྗེ་དེ་སྙིང་རྗེ། ཅིབ་སི་མ་ས་ལ་ཅིབ་སི་གཡུག་ས་འདི་ག་ལ། चल बोला। अच्छा। སྙིང་རྗེ་དེ་ར་ས་ར་चल ལེན་ད། नाच, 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 नाच। नाच, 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 मेरी रानी। Baby. ཏག་ཏག་ལས་ཟེར། ལས་ཟེར། ཝང་ཅུན། ཝང་ཅུན། ཁོ་ལ་འགྲོ་དགོས་རེད། ཧའི། ཨ་ནི་ཧ། ཏག་ཏག་ག་ཏོ་ཆེ་ཤ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་དེ་རིང་འདི་ལྡི་ལི་ནས་ངའི་ཅོ་ཅོ་དང་ངའི་ཅོ་ཅོ་བུ་མོ་དེ་སླེབས། བཀྲ་ཤིས་བདེ་ལེགས། ངའི་མིང་ཝང་ཅུན་ཡིན། ཨ་ནི་གུང་སེང་ཉི་མ་ག་ཚོད་ཡོད་རེད་ཝང་ཅུན། ཉི་མ་15ཡོད་རེད། ཨ་ལེ་ལེ། ད་དགོན་པ་སྐོར་ར་རྒྱག་ག་འགྲོ་ཡ་མ་སོང་ཡ། པཱ་ལགས། ཁ་ལགས་སོ། ཨོ། ཨོ་མ། ལོ་ཤི་སོ། ན་ན་ན་ན། ལོ་ཤི་ཏག་ཏག་བར་དུ། ཨ་ནི་ད་ལྟ་ངའི་ཅོ་ཅོ་དང་ཅོ་ཅོ་བུ་མོ་དེ་སླེབས་ར། ད་ལྟ་དེ་ཅོ་ཅོ་བུ་མོ་ད་ལྟ་དེ་མོག་མོག་ཟ་གི་འདུག་ད་སི་ཏང་སི་ད་ལྟ་མོག་མོག་ཟ་ག་སླེབས་པ་གངས་ཅན་ལ་ཡོད། མོག་མོག་ཟ་ཡ། Chicken momo, beef momo, Thai devil. སྒོག་ཐུག་མོག་མོག་སའི་ཛི་དེ་སྙིང་རྗེ་ལ། ཆུང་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 ། ཁ་ནང་ལ། Bite size. ཝང་ཅུན་ཁ་ལག་ནི་བྱུང་། ཁ་ཞིམ་པོ་དེ། ཚང་མ་ཟ་ཟ་ཝང་ཅུན་གྱིས། Good job. ག་རེ་ཉོས་ཡོད་པས། སྙིང་རྗེ་ལ་ཝང་ཅུན་ད། དྲོ་ཏོག་ཏོ། ད་སྦག་སྦག་ལ་འགྲོ་ཡ་ང་ཚོ་ཡ། དེ་ཝང་ཅུན་དེ་སྒོར་མོ་རྒྱག་མི་ལ་དང་པོ་འགྲོ་དེ། དེ་ངའི་ཨོ་ཊོ་དང་པོ་རེད་ད། རྒྱ་གར་སླེབས་ནས། དེ་དེ་འགྲོ་ལོ་ཡར་འདུག་དེ། गुंजन, वो प्लांट वापस कर दो। ཝང་ཅུན་བའི་ལབ་ཨ་ཕ་ལ། ཨ་ཅེ་དེ་རེད། བའི། ན་ན་བའི། Come on, Jordan, come on, Jordan. This way. This way, eat it. Come on, Jordan, come on, Jordan. ནེ་ནེ་སོ་སོ། པག་པ་ལེས་པག་པ། བའི་ལེ། ནེ་སོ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 ། ནོ་ནོ། བའི་བའི། བའི། Bye. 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 དཔལ་འབྱོར་གྱིས་ད་ཁ་སང་ང་ཚོ་last YouTube video བཟོས་ཀྱི་དེ་ཚོ་ཀོ་མེན་མི་དེ་ཚོ་ཉིན་ཡག་པོ་ཡག་པོ་བྲིས་ད། དཔལ་འབྱོར་གྱིས་ཨ་མ་ལགས་ལ་འགྲེལ་བཤད་རྒྱབ་དེ་ཀོ་མེན་ག་རེ་བྲིས་ཡོད་མེད། ཨ་མ་ད་ལྟ་མི་མང་པོ་ཡིས་ཨ་མ་ལ་ཀོ་མེན་ཡག་པོ་བྲིས་འདུག་འདི་ཚོ་ལ་ཁྱེད་ལབ་ཡ་ཡོད་མ། བུ་གི་ཀོ་མེན་ཚང་མ་ཀློག་སོང་ནི་ཀློག་དུས་ག་ནས་དངོས་གནས་དྲང་གནས་ཚང་མ་གིས་དཔེ་མ་སྲིད་ང་ལ་ཡག་པོ་བྲིས་ཤག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཅིག་དེ་ལ་སྐད་ཅིག་སྔས་མ་མིག་ཆུ་ཤོར་དགོས་ད་སྐད་ཅིག་རང་དབང་མེད་པར་ཤོར་སོང་། གང་ཡིན་ཟེར་ན་སྔས་མ་གི་སྒྲུང་འདི་ཚང་མ་ཡ་བསམ་བློ་འཁོར་བ་ལ། དེ་ཤོད་ནི་ང་དཔེ་ཁོ་རང་རང་བཞིན་མེད་པར་མིག་ཆུ་ཤོར་སོང་། ཁྱེད་རྣམ་པ་གི་དེ་འདྲས་གསུང་དུས་ག་ནས་ང་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། ཨ་ནི་སྐད་ཆ་གང་ག་གོ་སོང་། དཔེ་སྙན་པོ་འདུག་ཐུགས་རྗེ་ཆེ། མ་འོངས་པ་ལ་ད་ག་རང་རྒྱབ་སྐྱོར་གནང་རོགས་གནང་། ཨ་མ་ཏིས་ཨེ་འདྲ་ཡོད་རེད་ཡ། ཁ་རོ་ངས་མ་ཡི་སྐད་ཆ་རྙིང་པ་ཏིས་བླང་གི་ར། ད་ནི་ཨ་ཕ་དང་ཁོང་ཚོ་ཅིག་ལམ་སང་ངུ་གི་རེད་ཡ། སེམས་པ་ཆུང་ཆུང་འགྲོ་ཆོར་ཨ་མ་དང་ངའི་སྐྱེ་དམན་གཉིས་ཀ་འདྲ་ག་རེ་ཡིན་ན་ཅིག་ད་ཅིག་མི་ཅིག་ལ་བའི་ལབ་དགོས་ཡོད་ན་རེད། ག་རེ་ཅིག་ཡོད་ད་ཨ་ནི་སྐབས་སུ་ལམ་སང་ངུ་ཆོག་ཆོག་རེད་ཡ། ཏིས་ཅིག་སེམས་པ་སྐྱོ་བོ་རུ་སྐད་ཆ་ཅིག་ལབ་ན་ངས་མ་གི་སྐད་ཆ་རྙིང་པ་དང་དྲན་འགྲོ་ཕྱིན་ན་ཡ་ལམ་སང་ངུ་གི་རེད་ཡ།